ད་དེ་རྡོར་སེམས་ཀྱི་ཆ་ལག་དེ་ཚོ་ལུང་དེ་སྟོན་པ། ད་དེ་རྡོར་སེམས་དེ་རྫོགས་རིམ་སྣང་བཞི་མན་ངག་གི་ཁྲིད་ཀྱི་བར་དོ་ལ་ད་དེ་སང་ཉིན་ལུང་ཕུལ་གྱི་ཡིན། དེ་ནས་ད་རྡོར་སེམས་དེ་རིན་ཆེན་གཏེར་གྱི་མཛོད་ཆེན་མོ་ནང་གི་གཙོ་བོ་དེ་ལྷ་རྡོ་རྗེ་སེམས་དཔའ་ཆགས་བསྡད་ཡོད་རེད། ད་དེ་རིང་ཡིན་དུས་དེ་རིང་དབང་ཐོབ་ཚར་བའི་རྗེས་ལ་དེ་རིང་དགོང་མོ་རྣམ་པ་ཚོ་ཚང་མ་གིས་དེ་ནས་རྡོར་སེམས་ཀྱི་བསྙེན་པ་དེ་ཏོག་ཙམ་བསགས་གནང་ཐུབ་ན་ཡག་པོ་ཡོད་རེད། དེ་ཡང་ད་ཆོ་ག་གསུང་ཐུབ་ན་རབ་རེད། མ་ཐུབ་ན་ཡང་མི་རྟོག་རྡོ་རྗེ་ཐབས་ཀྱི་ཡེ་ཤེས་ནི། དམིགས་མེད་ཤེས་རབ་ཡུམ་གྱི་ངང་དུ་རྟོགས། ཐུགས་རྗེ་ཆེ་དྲག་སྣ་ཚོགས་རྡོ་རྗེ་སེམས་དཔའ་ཆེ་ལ་ཕྱག་འཚལ་ལོ་ཟེར་མཁན་དེ་ཤོ་ལོ་ཀ་དེ་ཚར་གསུམ་ནས་བདུན་ནས་ཡིག་བརྒྱ། ཡིག་བརྒྱ་དེ་ག་ཚོད་ཐུབ་ཐུབ་བྱས། དེ་ནས་ཡིག་བརྒྱ་གི་རྗེས་སུ་ཡིག་དྲུག་དེ་ཨོཾ་བྷདྡྲ་སཏྭ་ཨཱཿ་ཟེར་རོ། འདི་ཚར་100་དང་200་300་ག་ཚོད་ཅིག་བསགས། དེ་ནས་གཟིམ་པ་ཡིན་ན་དེ་ནས་གཟིམ་རན་པའི་སྐབས་སུ་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པའི། ཟབ་གསང་རྣལ་འབྱོར་ཆེན་པོ་ཟེར་གསུམ་འདུག་བ། ཟབ་པ། ཟབ་པའི་ལྷ་ཡི་རྣལ་འབྱོར། གསང་བའི་ལྷ་ཡི་རྣལ་འབྱོར། དེའི་རྗེས་ལ་རྣལ་འབྱོར་ཆེན་པོའི་རྣལ་འབྱོར་ཟེར། དཔེ་ཆ་ཁ་ཤས་ནང་ལ་ཕྲ་བའི་རྣལ་འབྱོར་ཟེར་ཡོད་རེད། ཕྲ་མོའི་རྣལ་འབྱོར། ཕྲ་མོའི་རྣལ་འབྱོར་དང་རྣལ་འབྱོར་ཆེན་པོ་གཉིས་དེ་ཚིག་ཁ་ཁ་མ་གཏོགས་དོན་གཅིག་པ་ཡིན་གསུང་གི་ཡོད་རེད། གསང་སྔགས་རྙིང་མའི་ལུགས་ལ། ད་རྙིང་མ་བ་ཚོ་གིས་མཁྱེན་གྱི་རེད་བ། འོ་དེ་ཡིན་དུས་ཟབ་པ་གསང་བ་རྣལ་འབྱོར་ཆེན་པོའི་ཉམས་ལེན་ལ། དབྱེར་མེད་ཐུགས་ཀྱི་ཐིག་ལེར་རོ་གཅིག་ཤོག་ཟེར། ད་གཏེར་ཆེན་འགྱུར་མེད་རྡོ་རྗེ་དགོངས་པ་མྱ་ངན་ལས་འདས་པའི་སྐབས་སུ་ལ་ཞལ་ཆེམས་ཀྱི་ཚུལ་དུ་གསུངས་པ་རེད། དེ་ཁ་ཆེམས་རེད། ཞེ་ས་མ་ཞུས་ན་གཏེར་བདག་གླིང་པའི་གི་ཞལ་ཆེམས་རེད། ད་ང་ཚོས་དེའི་བསམ་བློ་བཏང་ནས། དེ་ནས་གཟིམ་པ་ཡིན་ན་ལྷ་སྒྲུབ་པ་ལ་ཕན་ཐོགས་ཆེན་པོ་ཡོད་རེད། དེ་ནས་སྔགས་བསགས་པའི་སྐབས་སུ་ལ་ཡིག་བརྒྱ་ལ་བསགས་པའི་སྐབས་སུ་ལ་བསགས་སྟངས་དེ་རྣམ་པ་ཚོ་གིས་མཁྱེན་ན་ནི་ཁ་ཤས་རླུང་གི་བཟླས་པ། རླུང་བཟླས་དེ། རླུང་བཟླས་དེ་རགས་པ་རེད། ཕྲ་བ་རྡོ་རྗེ་བཟླས་པ་རེད། ད་དེ་གཉིས་དེ་དཀའ་ལས་ཁག་པོ་ཆགས་ཀྱི་འདུག་སྒོམ་མ་ཤེས་ན་དེ་ནས་ངག་བཟླས་ཟེར། ཨོཾ་བྷདྡྲ་སཏྭ་ས་མ་ཡ་ཟེར་ངག་གི་བཟླས་པ་དེ་རེད། སྤྱིར་བཏང་རྡོ་རྗེ་བཟླས་པ་ཟེར་ཡ་དེ་ཕྲ་བ་ལ་བཞག་གི་ཡོད་རེད་དེ། ཡིན་ན་ཡང་སྨིན་གྲོལ་གླིང་གི་ཕྱག་རྒྱུན་ནང་ལ་ཡ་སྤྱིར་བཏང་དེ་ཡི་རྡོར་བཟླས་ལ་ཡང་གཉིས་བཞག་གི་ཡོད་རེད་བ། ཕྲ་བའི་རྡོར་བཟླས་གཅིག་དང་རགས་པའི་རྡོར་བཟླས་ཟེར་གཉིས་བཞག་གི་ཡོད་རེད། ཡིན་ན་ཡང་ཐུན་མོང་དུ་བཤད་ཡོང་དུས་རགས་པ་དེ་རླུང་གི་བཟླས་པ་བཞག་ཕྲ་བ་དེ་རྡོ་རྗེ་བཟླས་པ་ལ་བཞག་དེ་གཉིས་ཀྱི་སྐྱོ་བ་དང་ཐང་ཆད་ན། ཨ་ནི་ངག་གི་བཟླས་པ་ཟེར་ངག་བཟླས་བྱེད་ཡ་དེ། འོ་དེ་འདྲའི་སོང་ནས་ཡིག་བརྒྱ་དེ་སྒྲ་ཐག་པ་བྱས། དེ་ནས་སྣང་སྲིད་ཐམས་ཅད་དེ་རྡོ་རྗེ་སེམས་དཔའི་གི་ཞིང་ཁམས་སུ་གྱུར། སྒྲ་གྲགས་ཚད་ཐམས་ཅད་དེ་གཟུངས་སྔགས་ཡི་གེ་བརྒྱ་པ་བྱས། དྲན་རྟོག་ཐམས་ཅད་དེ་དོན་དམ་པའི་རྡོ་རྗེ་སེམས་དཔའི་མི་རྟོག་རྡོ་རྗེ་ཐབས་ཀྱི་ཡེ་ཤེས་ནི། དམིགས་མེད་ཤེས་རབ་ཡུམ་གྱི་ངང་དུ་རྟོགས་ཟེར་ཡ་དེ་དོན་དམ་པའི་རྡོ་རྗེ་སེམས་དཔའ་བཤད་པ་རེད་བ། མི་རྟོག་རྡོ་རྗེ་ཐབས་ཀྱི་ཡེ་ཤེས་ནི། དམིགས་མེད་ཤེས་རབ་ཡུམ་གྱི་ངང་དུ་རྟོགས་ཟེར་ཡ་དེ་དོན་དམ་པའི་རྡོ་རྗེ་སེམས་དཔའ། དོན་དམ་པའི་རྡོ་རྗེ་སེམས་དཔའ་མངོན་དུ་བྱས་ནས་དེ་ཡི་ཕྲིན་ལས་དེ། ཐུགས་རྗེ་བྱེ་བྲག་སྣ་ཚོགས་སོགས་ཅི་ཡང་སྟོན་ཟེར་ཡ་དེ་དོན་དམ་པའི་རྡོ་རྗེ་སེམས་དཔའ་མངོན་དུ་གྱུར་ནས། དེ་ཡི་སྐུ་བཅས་གསུང་སྔགས་བཟླས། དྲན་རྟོག་དེ་རྡོ་རྗེ་སེམས་དཔའི་ཐུགས་ཀྱི་རོལ་པ་ལ་འབྱམས་པའམ། འདིའི་ངང་དུ་གནས་པས་དེའི་སྟོབས་ཀྱིས་དེ་ནི་ཕྲིན་ལས་ཀྱི་རོལ་པ་མ་དག་པ་དང་། མ་དག་ལ་དག་པ། ཨ་ནི་ཤིན་ཏུ་དག་པ་སྟེ་དག་པ། དེ་ནི་དེ་ལྟ་བུ་གི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་བླ་མེད་དུ་བྱས་སོང་བསམ་ནས། དེ་ནི་སྣང་གྲགས་རིག་གསུམ་ཟེར་ཡ་དེ་གསུང་བྱས་ནས་གཟིམ་པ་ཡིན་ན། ཡང་དེ་རིང་གི་དབང་ཐོབ་པ་དེ་འཕྲོ་བརླག་མེད་པ། རྡོ་རྗེ་སེམས་དཔའི་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་འཇུག་པ་ལ་ཕན་ཐོགས་ཆེ་བ་དེ་འདྲ་ཡོང་གི་འདུག་བ། དེ་མིན་ན་ད་རྡོ་རྗེ་སེམས་དཔའ་ཐོབ་སོང་། བུམ་པ་ནི་ཐོབ་སོང་། བུམ་པའི་དབང་ཐོབ་སོང་། གསང་དབང་ཐོབ་སོང་། ཤེར་དབང་ཐོབ་སོང་། དེ་འགྲིག་ཚར་སོང་ཟེར་ན་འགྲིག་གི་ཡོད་མ་རེད། དེ་ནས་ད་ང་ཚོ་ཆོས་ཉམས་ལེན་མ་བྱས་ན་མ་བྱས་དེ་རེད། བྱས་པ་དེ་དོན་དང་ལྡན་པ་ཅིག་བྱས་པ་ཡིན་ན་དུས་ཚོད་འཕྲོ་བརླག་མེད་པ་རེད་བ། འོ་དེ་ལ་དགོས་པ་ཆེན་པོ་འདུག་དེ་གི་ངས་མ་གཞི་མཁྱེན་དང་མཁྱེན་གྱི་རེད་བ། ཡིན་ན་ཡང་ད་དྲན་གསོ་ལྟ་བུ་ཡིན། འོ་དེ་ཐུགས་ལ་འཇོག་པར་ཞུ། ད་དེ་ཡི་རྗེས་སུ་བརྗོད་མེད་དོན་གྱི་བཤགས་པ། ཡེ་ཤེས་སྐུ་མཆོག་ཚར་གཅིག་གསུངས། དེ་ནས་དེའི་རྗེས་ལ་ཡང་ང་ཚོ་བླ་མ་གོང་མ་ཚོ་གི་ཕྱག་རྒྱུན་རེད། ཟངས་མདོག་དཔལ་རིའི་སྨོན་ལམ་ཅིག་གསུང་གི་ཡོད་རེད། མཇུག་དེ་ན་འོ་ཐུགས་གསུངས་ཏེ་མཇུག་བསྡུ་ཡ་རེད། དེ་སྲིད་བར་དང་ངས་ཌཱ་རུ་དྲིལ་བུ་དཀྲོལ་ཏེ་ཚོགས་དེ་འདོན་དགོས་ཀྱི་འདུག་ལ། ཡང་དགོངས་པ་མ་ཚོམ་རོགས་གནང་། ཨ་མཆོག་ཚ་པོ་འདུག་མ་དགོངས་རོགས།